མི་རང་རང་སོང་ན་ཁྱིམ་ཕ་མ་དང་བཟའ་ཚེ་རོགས་དེ་ནས་ཨ་ཉོ་དེ་གཙོ་ཆེ་ཚེ་འོ་མ་རེད་མི་ཚེ་ནང་། རེད་ཡོང་། དེ་དེ་ལ་མཉམ་དུ་འདུག་མ་རོགས་མཉམ་དུ་ཅིག་འཚོ་བ་སྐྱོང་མ་ཐུབ་འཚོ་བ་ལ་རོལ་མ་ཐུབ་དེ་ཡིན་དུས་ངོ་མ་ཀོ་རེ་མཚམས་མཚམས་ལ་བར་ཐག་རིང་པོར་སོང་ཚར་དུས་ཁྱིམ་ཚུར་ཙམ་དུ་དེ་འདྲ་གི་ཚོར་བ་ཚོར་སྣང་བཙལ་འདུག་ལགས་སེ། དེ་ཡིན་ན་ཡང་ཡག་ཤོས་བཙལ་ནི་འོ་ངོ་མ་ཁྱིམ་བཟོ་རྒྱུ་དེ་བཟའ་ཟླ་བཟོ་རྒྱུ་དེ་རེད་ཕ་མ་བཟོ་རྒྱུ་དེ་མཉམ་དུ་སྡོད་དུས་ད་ཁྱེད་ཚོ་གི་རེད་དེ་འདྲ། ངོ་མ་འོ་སྐྱིད་པོ་བཟོ་དེ་ཨེ་འདྲ་ཨེ་འདྲ་མི་ཚེ་འདྲ་ཡིན་རེད་བསམ་ན་ཡང་ཚོར་བ་ཚོར་བ་སླེབས་ཡོང་འདུག་དེ་ཡིན་དུས་ཡ་ཅིག་ནམ་རྒྱུན་ཡིན་ན་ངས་དུག་རྫོང་འདུག་རེད། དེ་ཡིན་དུས་ད་དེ་རེད། དེ་ནམ་རྒྱུན་ཡིན་ན། ངས་ཚོ་ཤོག་ཡོད་མ་རེད་གོ། ལ་ཁུ་གེ་ཡང་ཆུང་འདྲིས་གི་ད་ཁུ་གེ་ཁུ་གེ་སོང་ངས་སྤྱི་ཚོགས་སྟེང་གི་ཁུ་རེ་ལས་གླེང་ལང་ངས་དེ་གས། ད་ལྟ་ད་ལྟ་གི་འདི་མོ་གི་ད་ཅི་ཟེར་གོ་ནི་རེད་གྲུབ་འབྲས་ཟིག་ཡོད་ཀ། དེ་གི་ཁུ་གི་ད་ད་གི་གྲུབ་འབྲས་འདི་མོ་ཟིག་ཡོང་རྒྱུ་ཆེད་དུ་གི་ད་ཁུ་གི་མང་ང་རེ་ཡོད་ནི་མོ། རེད། ཁུ་གི་ཁུ་གི་རང་གི་ཁུར་མོ་རེད་མོ། རེད། དེ་གི་ཁུ་གི་མུ་མཐུད་དུ་སོང་ངས་བྱ་བ་རྒྱབ་སྐྱོར་ཡོད། རེད་རེད། དེ་གི་སེམས་གི་ནང་གི་ར་དགའ་གི་ཁུ་གི་བྱ་བར་ག་ལས་ན། ལགས་སེ་ལགས་སེ་ལགས་སེ། ཁུ་གི་ར་ཁོམ་མྱོང་ང་དུ་ད་དུས་ཚོད་ཅི་ཙམ་ཟིག་ཡོད་ན་ར་རེ་མ་ཤི་ར་ཡུལ་བ་ཡོང་ངས་ཞི་མོ་ར་ང་གཉིས་གི་མཉམ་པས་ད་དེ་ལས་ཡང་ཞི་མོ་མཉམ་པས་རྩེ་གི་སོང་དུ་མོ་དེ་ལས་ཤི་གི་ར། ལགས་སེ་ལགས་སེ་ལགས་སེ་ལགས་སེ། རེད་ད། ད་ལྟ་སྤྱི་ཚོགས་ཐོག་ལ་ངོ་མ་ལོ་ཆུང་སོང་ཟེར་གི་རེད་བ། ངོ་མ་གོ་ས་བསྡད་དགོས་རྒྱུ་ཅིག་མ་རྩ་གོ་སྐབས་དེ་ཉུང་ཉུང་རེད་འགི་གོ། དེ་རེད། ངས་ག་ག་ངས་སོ་སོ་བློ་གཏོང་ཡོང་དུས། ཕ་མ་ཚོ་ཁྱེད་ནང་གི་གོ། སྤུ་གུ་དེ་ཁྱེད་ནང་ཕ་ཤི། ཨ་ནི་ནང་ཡིན་ན་ཁོང་མི་ཁོ་ཤ་ཡི་གོ་ལེ་རེད། ག་ག་ངོ་མ་བསམ་བློ་འདྲ་གཏོང་རེད་ཨ་ཙི། ད་ངོ་མ། ལས་ཀ་འདི་ངོ་མ་གལ་ཆེན་པོ་རེད་འདུག་ད། ད་འགྲིག་གི་འདུག་གོ་སོང་ངོ་མ། ལས་མ་ལས་ནོར་ག་ངོ་མ་གི་ད་གི་གི་སེམས་གི་ནང་གི་ལས་ནོར་གི་བྱ་བ་ཟེར་མོ། རེད། ཆ་འདི་གོ་ཨ། ངས་ཚོ་ཤོག་གི་ཡོད་མ་རེད་འོ་མཐོན་པོ། ཨོ། དེ་གི་ད་ཉི་མ་ང་གི་ཁུ་གི་ལེང་ཉན་ནས་ཁུ་གི་ལེང་ང་དགའ་ཡི་དེ་ན་ང་སེམས་གི་ནང་གི་ཤེས་ག་ལགས་སེ་དེ་ག་ལགས་སེ། གྲོགས་པོ་ཚང་མ་གོ་གི་ཁོང་ལ་རྒྱབ་སྐྱོར་ཡེད་རྒྱུ་བཀའ་དྲིན་ཞུ་ནི་ཡིན། རེད། གྲོགས་པོ་ཚང་མ་གི་རྒྱབ་སྐྱོར་ཡོད་རྒྱུ་དེ་གཙོ་ཆེན་པོ་རེད་ར། ལགས་སེ་ལགས་སེ། ཡིན་ནའང་ངོ་མ་གཙོ་ཆེ་ཤོས་ཆེ་ནང་གི་ཆེ་ཤོས་དེ་100%གི་རང་གི་ཕ་མ་དང་རང་གི་བཟའ་ཚེ་རོགས་དེ་རེད་ངོ་མ་རེད། ངོ་མ་ཁོ་ཚོ་གི་རྒྱབ་སྐྱོར་དེ་མེད་ན་འདུག་ད་རང་གི་ལས་ཀ་ལས་ན་སེམས་པ་སྐྱིད་པོ་ཡོད་མ་ར། སེམས་པ་སྐྱིད་པོ་ཡོད་མ་དེ་དེ་སྙིང་